སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། བདག་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་བྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སངས་རྒྱས་ཡུལ་ལ་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་ཡང་ཡུལ་ལ་སྣ་ཚོགས་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། རྒྱ་ནག་པའི་བཀའ་དང་ཅེས་བྱ་བ། འཕགས་པ་ཀུན་ལ་ཕྱག་འཚལ་ལོ། བདེ་གཤེགས་ཀུན་གྱིས་བསྐྱབ་ཏུ་གསོལ། ཆེན་པོ་ཀུན་ལ་ཕྱག་འཚལ་ལོ། བར་སྣང་ལྷ་ཡིས་བསྐྱབ་ཏུ་གསོལ། ཚངས་རིས་ལྷ་ལ་ཕྱག་འཚལ་ལོ། ཁམས་གསུམ་སྲིད་ལ་དབང་བསྒྱུར་བ། ཀུན་ལ་ཕྱག་འཚལ་མཆོད་པ་འབུལ། ཉི་མ་ཐམས་ཅད་དགེ་བ་ཡིས། རྒྱུ་སྐར་ཐམས་ཅད་བཟང་བ་ཡིས། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། བདེན་པའི་ཚིག་ནི་འདི་དག་གིས། བདག་ཅག་ཀུན་ཏུ་བདེ་ལེགས་ཤོག། ཨོཾ་བཛྲ་པཱ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་བཛྲ་པཱ་ཎི་ཧཱུྃ། ཨོཾ་མ་ཧེ་པམ་པ་མ་ཧེ་སྭཱ་ཧཱ། ཨོཾ་མ་ཧཱ་ཀཱ་ལི་མུཀྟ་ཡེ་སྭཱ་ཧཱ། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་བྷི་ལ་མནྡ་ལེ་སྭཱ་ཧཱ། ཨོཾ་སིདྡྷི་སཾ་ཤྲཱི། ཨོཾ་དུནྡྷུ་ན་སཾ་ཤྲཱི། ཨོཾ་དྷ་ར་དུ་སཾ་ཤྲཱི། ཨོཾ་ཙིཏྟ་སཾ་ཤྲཱི། ཨོཾ་དྷུ་མ་སཾ་ཤྲཱི། ཨོཾ་ཀྲ་ཏུ་སཾ་ཤྲཱི། ཨོཾ་སུནྡ་ནི་ཏྲི་སཾ་ཤྲཱི། ཨོཾ་ན་ཙ་ན་སཾ་ཤྲཱི། ཨོཾ་སི་ལ་ཀ་སཾ་ཤྲཱི། ཨོཾ་ཁ་ལ་ཏྲི་སཾ་ཤྲཱི། ཨོཾ་ཏྲི་དེ་ཤི་དེ་སཾ་ཤྲཱི། ཨོཾ་ཁ་ཏི་སཾ་ཤྲཱི། ཨོཾ་ཏ་ཏ་སཾ་ཤྲཱི། ཨོཾ་མ་པ་ཤ་ཡ་སཾ་ཤྲཱི། ཨོཾ་ཀ་ནི་ཏ་སཾ་ཤྲཱི། ཨོཾ་བ་ལ་སཾ་ཤྲཱི། ཨོཾ་ཏ་ལ་བ་སཾ་ཤྲཱི། ཨོཾ་ར་སཾ་ཤྲཱི། ཨོཾ་ར་ཏི་སཾ་ཤྲཱི། ཨོཾ་མ་ར་སཾ་ཤྲཱི། ཨོཾ་མ་རི་སཾ་ཤྲཱི། ཨོཾ་མ་ཏི་སཾ་ཤྲཱི། ཨོཾ་ཏ་ནི་སཾ་ཤྲཱི། ཨོཾ་བ་ཏ་སཾ་ཤྲཱི། སི་སི་གི་ཅི་ཇི་པི་པི་ལི་ག་ག་ཇི་ལ་ཀུ་ཁྲོ་ཆུ་འཕན་སེམས་ཅན་མི་གནས་འགྲོ་ཤེས་ཐུབ་དང་མི་ཐུབ་ཤེས་དང་མི་ཤེས་གཟུགས་ལོ་མི་གནས་བདག་གི་ལྷ་ཡི་སཾ་ཤྲཱི་སྐྱབས་ཤིག། ཨོཾ་ཀྲོ་དྷི་ཏྲེ་སྭཱ་ཧཱ། ཨོཾ་ཏྲི་བོ་དང་། ཨོཾ་ཏྲ་ར་ཅ་དང་། ཨོཾ་མ་མ་ཀི་ཏ་དང་། ཨོཾ་མ་ས་ར་དང་། ཨོཾ་ཨ་ཙནྡྲ་ཡེ་སྭཱ་ཧཱ། ཨོཾ་པུ་པ་ར་ཏ་ཡེ་སྭཱ་ཧཱ། ཨོཾ་ཏྲ་ཏི་ཤ་ཏི་སྭཱ་ཧཱ། ཨོཾ་མ་མ་སྔོ་ཏ་སྔོ་ཏ་ཡེ་སྭཱ་ཧཱ། ཨོཾ་མ་མ་ར་ར་ཡེ་སྭཱ་ཧཱ། ཨོཾ་མ་མ་ཀ་ར་ཀ་ར་ཡ་སྭཱ་ཧཱ། ཨོཾ་མ་མ་ཆ་ཆུ་ཡ་ཡེ་སྭཱ་ཧཱ། ཨོཾ་མ་མ་སུ་སུ་ཏམ་ཏམ་ཡེ་སྭཱ་ཧཱ། ཨོཾ་ཡམ་ཡམ་ས་ལ་གེ་རིན་དི་ཡི་ཏི་ཀུ་ཙི་ཕེ་ཞི་ཞི་ཡོན་ཏུ་མ་ཧཱ་རམ་ར་གེ་ས་ཏཱ་ར་ཕེ་ག་ད་སེང་གེ་ཞི་བ་འདི་ན་མ་ས་འདི་ཡེ་མ་ར་ད་ཀེ་ཁུ་དི་འདུ་བུ་རི་སི་མ་འདི་ཧྲི་ན་མུ་ཆེན་ཁུ་འདུ་ཨ་ཨ་མ་ད་པི་ར་ཏྲི་དི་མ་ཨ་རམ་ཆེ་ར་ན་ཡོ་ཨ་ཧུང་ཆེ་ཤ་ན་མ་མ་ཧོ། ཨ་པ་ས་ར་ས་ར་ཅ་ཧོ། ཨོཾ་མ་ར་ཅ་མ་ར་ཧོ། བ་རི་ད་མ་མ་ཡེ་ད་ཀི་ཙ་ར་ཡ་ཕེ། བདག་ལ་འབྱུང་བ་ལྔ་པོ་སྒྲ་གཅན་འཇོམས་ཤིང་ཡོངས་སུ་སྐྱོབ། ཨོཾ་ཨ་ག་ནི་དྷ་ར་ཤ་མ་ར་ཡ་ས་ཅི་མ་ཏྲི་ཏྲ་ན་ཡ་ཕེ། ནག་པོ་བཞི་གུ་ཏ་ཡ་མ་ཏ་ཡ་མ་མ་ཤི་ཤི་སྭཱ་ཧཱ། ཨ་ཡུ་ཡུ་ཨ་ཏ་ཀུ་ར་ཤི་ཧ་ལེ་ས་སི་ཏྲི་ཕེ། ཨོཾ་ཨོཾ་ཧཱུྃ་ཀི་རི་ཏེ་ཕེ། བ་ད་ན་མ་ས་ར་མ་ས་ཏེ་ད་ཧ་ན་ན་ཧོ་ཧོ་ཤི་ཤི་མ་མ་ཤ་པུ་ཤི་པུ་ཧི་ནི་ཧ་ཧ་ན་སྭཱ་ཧཱ། ཤི་ད་ལ་མ་དི་སི་སི་ཕེ་མེ་ཨ་ར་ཅ་སི་མ་དི་ཡི་ནག་པོ་ཤི་ས་མ་ཡེ་ཨ་ན་ཕེ་གུ་མ་གུ་ཏི་ནག་པོ་ཤི་ཨོཾ་ཧཱུྃ་ས་བ་ར་ཅ་ཧཱུྃ་ད་ད་ན་ད་འོ་མེ་ཧེ་མ་ཧོ་ར་ཅ་བེ་ཤི་ཤི་ཏུ་ཏུ་སྭཱ་ཧཱ་ལྷན། ཨོཾ་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་ཨ་ནི་ཏེ་ཏེ་ཡ་ད་ཨ་ཀ་ར་ན་སེ་ས་བ་ས་བ་དྷ་མ་ནི་ས་ས་བ་ཏ་ཐ་ཨོཾ་ཤོ་ད་པི་པི་ཤ་བི་མ་ལེ་ཙ་ལེ་རུ་ལུ་རུ་ལུ་བི་ཤི་ཏེ་མེ་ཏ་ཨོཾ་ལོ་མུམ་ས་ར་ཛ་ཡེ་སྭཱ་ཧཱ། ཨོཾ་ཏྲ་ཡ་མི་ཏི་སྭཱ་ཧཱ། ཨོཾ་ཀྲ་མ་ཡེ་སྭཱ་ཧཱ། ཨོཾ་ཀྲོ་བྷེ་ལ་རཱ་ཛ་ཡེ་སྭཱ་ཧཱ། ཨོཾ་ཁ་ཉེ་ར་ཡེ་སྭཱ་ཧཱ། བདག་ཅག་འཁོར་དང་བཅས་པ་ལ། མི་མཐུན་པ་ཡི་ཕྱོགས་རྣམས་ན། བསྐལ་པ་མེ་ཡིས་བསྲེགས་པ་ལྟར། ཐམས་ཅད་དེ་ཡི་མེ་ལ་འཇུག། དེ་ཚེ་ཟླ་བ་ཇི་བཞིན་འཕེལ། རྗེས་ཕྱོགས་ཡི་དྭགས་འཁོར་བཅས་ཀྱིས། མ་ལུས་ཀྱི་བརྩིགས་པ་དང་། བུ་ལོན་གྱི་བརྩིགས་པ་དང་། གནོད་སྦྱིན་ཕ་ཚན་འཁྲུགས་པ་དང་། སྲིན་མོ་མི་རུ་བརྫི་བ་དང་། སྲིན་མོ་ཤ་ཆུང་མདའ་འཕེན་དང་། ལུས་ལ་འཁོར་བ་རི་ལུགས་དང་། ལས་ཀྱི་འཁོར་ལོ་ཞིག་པ་དང་། དབང་ཐང་ཟད་ཁ་ཡིན་ཉིད་དང་། ལུས་དང་རྒྱལ་མཚན་ཆག་པ་དང་། བླ་ཡི་རྒྱལ་བསྟན་ཡལ་བ་དང་། ཁམས་ཀྱི་ལྷུག་པ་ར་བ་དང་། རང་ཁ་གི་བརྩིགས་པ་དང་། ཁྲི་སེང་གི་བརྩིགས་པ་དང་། མདོ་རྫས་ཀྱི་བརྩིགས་པ་དང་། སྒྲ་ངན་གྱི་བརྩིགས་པ་དང་། ཞི་བྱེད་ཀྱི་བརྩིགས་པ་དང་། ཆོ་ངེས་ཀྱི་བརྩིགས་པ་དང་། འདུ་བྱེད་ཀྱི་བརྩིགས་པ་དང་། འདྲེ་ངན་བརྩིགས་པ་དང་། ཡེ་ཤེས་ཀྱི་བརྩིགས་པ་དང་། གནམ་གྱི་བརྩིགས་པ་དང་། ས་གི་བརྩིགས་པ་དང་། ཆུ་གི་བརྩིགས་པ་དང་། ཕུང་བྱེད་ཀྱི་བརྩིགས་པ་དང་། དེ་སྲས་ཀྱི་བརྩིགས་པ་དང་། མྱ་ངན་གྱི་བརྩིགས་པ་དང་། ལྕགས་ཀྱི་བརྩིགས་པ་དང་། མེ་ལྕེ་གི་བརྩིགས་པ་དང་། མེ་རླུང་གི་བརྩིགས་པ་དང་། བདག་ཅག་འཁོར་དང་བཅས་པ་ལ། ཕ་མེས་རྒན་གྱི་འདྲེ་ཅན་གྱི་བརྩིགས་པ་དང་། ལོ་སྐག་གི་བརྩིགས་པ་དང་། ཟླ་སྐག་གི་བརྩིགས་པ་དང་། ཞག་སྐག་གི་བརྩིགས་པ་དང་། གཟའ་སྐག་གི་བརྩིགས་པ་དང་། དུས་སྐག་གི་བརྩིགས་པ་དང་། དུས་སྐག་གི་བརྩིགས་པ་དང་། གཟའ་དང་སྐར་མའི་བརྩིགས་པ་དང་། ཉི་མའི་བརྩིགས་པ་དང་། ཟླ་བའི་བརྩིགས་པ་དང་། དུས་མིན་དུ་བརྩིགས་པ་དང་། སྲོག་དུས་མིན་དུ་བརྩིགས་པ་དང་། ལུས་དུས་མིན་དུ་བརྩིགས་པ་དང་། དབང་ཐང་དུས་མིན་དུ་བརྩིགས་པ་དང་། ལུས་རྩ་དུས་མིན་དུ་བརྩིགས་པ་དང་། ནད་མིན་དུ་བརྩིགས་པ་དང་། ཤི་མིན་དུ་བརྩིགས་པ་དང་། སྲོག་ལ་དགྲ་དར་བ་དང་། ལུས་རྩ་ལ་དགྲ་དར་བ་དང་། ལུས་ལ་དགྲ་དར་བ་དང་། དབང་ཐང་ལ་དགྲ་དར་བ་དང་། ཁམས་ལ་དགྲ་དར་བ་དང་། ལོ་ལ་དགྲ་དར་བ་དང་། ཟླ་བ་ལ་དགྲ་དར་བ་དང་། ཞག་ལ་དགྲ་དར་བ་དང་། དུས་ཚོད་ལ་དགྲ་དར་བ་དང་། རང་སྡེ་གི་བརྩིགས་པ་དང་། ཕྱི་ཁ་ཕྱི་ལ་བརྩིགས་པ་དང་། རྒྱལ་ཁ་འབུ་ལ་བརྩིགས་པ་དང་། འབུ་ཁ་རྒྱལ་ལ་བརྩིགས་པ་དང་། ཕ་ཁ་བུ་ལ་བརྩིགས་པ་དང་། བུ་ཁ་ཕ་ལ་བརྩིགས་པ་དང་། ཆུང་མའི་ཁ་ཆུང་མ་ལ་བརྩིགས་པ་དང་། ཆུང་མའི་ཁ་ཆུང་པོ་ལ་བརྩིགས་པ་དང་། མ་ཡི་ཁ་བུ་མོ་ལ་བརྩིགས་པ་དང་། བུ་མོའི་ཁ་མ་ལ་བརྩིགས་པ་དང་། མི་མོའི་ཁ་སྲིང་མོ་ལ་བརྩིགས་པ་དང་། སྲིང་མོའི་ཁ་མི་ཕོ་ལ་བརྩིགས་པ་དང་། བདག་འཁོར་དང་བཅས་པ་ལ་ལས་མཁན་བདུན་དག་ཕེབས་པ་དང་། ཁོང་ལ་ཤི་དུང་བྲི་བ་དང་། ཟླ་གསུམ་དྲིལ་བུ་འདེབས་པ་དང་། གེ་སར་མདུན་མ་སྨྲ་བ་དང་། སྤ་ཁ་བརྒྱད་ཀྱི་དགུ་མིག་ཏུ་ཚུད་པ་དང་། ཕྲེང་བ་དགུ་ཡི་དགུ་མིག་ཏུ་ཚུད་པ་དང་། ལོ་ཡི་དགུ་མིག་ཏུ་ཚུད་པ་དང་། མཆེ་བ་དགུ་མིག་ཏུ་ཚུད་པ་དང་། ཆུང་བ་དགུ་མིག་ཏུ་ཚུད་པ་དང་། བུད་མེད་དགུ་མིག་ཏུ་ཚུད་པ་དང་། ཆུ་བོ་དགུ་མིག་ཏུ་ཚུད་པ་དང་། དུས་མིག་ཏུ་ཚུད་པ་དང་། རྒན་པ་ལ་ཕྱག་བྱ་བ་81་པ་དང་། སྐྱེས་པ་དར་མ་ལ་ཕྱག་བྱ་བ་37་པ་དང་། བྱིས་པ་ལ་ཕྱག་བྱ་བ་90་པ་དང་། བུད་མེད་རྒན་པ་ལ་ཕྱག་བྱ་བ་61་པ་དང་། བུ་མོ་གཞོན་པ་ལ་ཕྱག་བྱ་བ་49་པ་དང་། བུ་མོ་ཆུང་བ་ལ་ཕྱག་བྱ་བ་25་པ་དང་། མི་ཕོ་འབྲུ་ཐུག་ཏུ་ཀུན་ས་ཕྱིན་པ་དང་། འུ་ཆོ་ཁམས་པ་ཕྱིན་པ་དང་། འུ་འདི་མོ་ཤོང་ཐུག་ཏུ་ཕྱིན་པ་དང་། ཤི་ཆོག་པ་མེ་མོ་ལུས་ཐུག་ཏུ་ཕྱིན་པ་དང་། ད་དུང་ས་ཆེན་ཁྲིད་པ་དང་། ཁ་དོག་མེ་མོ་ལུས་ཁྲིད་པ་དང་། ས་མོ་ཀླུ་ཐུག་ཏུ་ཁྲིད་དགོས་ཞེས་པ་དང་། ཁ་དོག་སྐྱོ་པོ་འབྲུ་ཁྲིད་པ་དང་། ཁེ་དོག་སྐྱོ་པོ་ཆེ་ཁྲིད་པ་དང་། ཁེ་དོག་སྐྱོ་མོ་ལུས་ཁྲིད་པ་དང་། ས་དོག་ཆེ་པོ་ཆེ་ཐུག་འདི་སྣ་བུག་གི་དགུ་མིག་དང་། ས་དོག་ཆེན་པོ་ཀླུ་སྣུམ་པོ་དྲི་ཞིམ་གྱི་དགུ་མིག་དང་། ལུས་དང་ཤི་པོ་འབྲུ་ཐུག་ཏུ་འདི་རྣམ་པ་གྱི་དགུ་མིག་དང་། ཁ་དོག་མེ་ལོང་གཡུ་ཕྲེང་ཐོགས་པ་ཞེས་པའི་དགུ་མིག་དང་། ཁེ་དོག་ས་བོན་འབྲུ་སྣ་ཚོགས་བུ་ཆེའི་དགུ་མིག་དང་། ར་དང་ས་མོ་ལུས་མོ་ར་ཆེ་གི་དགུ་མིག་དང་། ཁེ་དོག་སྐྱོ་པོ་ཆེ་ཆུང་མོ་ངུ་ཚུལ་ཞེས་པའི་དགུ་མིག་དང་། ལུས་དང་སྐྱོ་མོ་རླུང་ཆུ་ཟླ་དང་ས་འབབ་པའི་དགུ་མིག་དང་། ཟས་དང་ཆུ་བོ་འབྲུ་ནད་ངོ་འགྱུར་བའི་དགུ་མིག་དང་། ས་དང་ཆུ་མོ་ལུས་ཆེན་སྦྲང་མོ་དྲི་ཆེ་བའི་དགུ་མིག་དང་། ཁེ་དོག་ཤི་པོ་ཆེ་བུ་འཇུ་ཐོན་ལོན་ར་ཆེ་གི་དགུ་མིག་དང་། ཁ་དོག་ཤི་མོ་རླུང་ཡུག་ས་རྣག་པ་གི་དགུ་མིག་དང་། དགུ་དང་པོ་ཉོན་མོངས་ཐོག་ཁུག་གི་བུ་ཡི་གནས་པ་དང་། དགུ་གཉིས་པ་18་པ་ལྔ་ནང་འགྱུར་བའི་བུ་ཡི་གནས་པ་དང་། དགུ་གསུམ་ཉི་ཟླ་པ་དྲི་རོ་སྒོ་ཅན་གྱི་བུ་ཡི་གནས་པ་དང་། དགུ་བཞི་36་པ་རྗེ་ཡི་སྡེ་ས་འཁྲུག་པའི་བུ་ཡི་གནས་པ་དང་། དགུ་ལྔ་45་པ་རྣམ་ཤེས་ལྔ་གསུམ་གྱི་བུ་ཡི་གནས་པ་དང་། དགུ་དྲུག་54་པ་ཕོ་ལྷ་དུམ་བུ་གྱི་བུ་ཡི་གནས་པ་དང་། དགུ་བདུན་64་པ་དྲི་ཤི་དུ་དགུ་འཁྲུག་པའི་བུ་ཡི་གནས་པ་དང་། དགུ་བརྒྱད་72་པ་གདུང་བ་མོ་ལ་བྱམས་པ་ཉུལ་བའི་བུ་ཡི་གནས་པ་དང་། དགུ་དགུ་84་པ་བཙན་གྱི་ཇག་པ་ཕྱི་ནས་འདེད་པའི་བུ་ཡི་གནས་པ་དང་། བདག་ཅག་འཁོར་དང་བཅས་པ་རྣམས་དགུ་མིག་དེ་ན་འདེབས་པ་དང་། དགུ་མིག་ཕུ་ཅན་འདེབས་པ་དང་། དགུ་མིག་ཆེད་དུ་བྲི་བ་དང་། ལྕགས་ཀྱི་དགུ་མིག་གྲི་དང་མེ་ལ་གདུང་བ་དང་། མེ་ཡི་དགུ་མིག་རྐང་ནས་ཡོང་ནས་འདེབས་པ་དང་། ཤིང་གི་དགུ་མིག་གློ་བུར་ཡིན་འགྲོ་ཡོང་བ་དང་། ཆུ་ཡི་དགུ་མིག་མྱ་ངན་ཆུ་ནས་ཡོང་བ་དང་། ས་ཡི་དགུ་མིག་སྐྱེ་ཐེབས་ཀྱི་ནད་ཡོང་བ་དང་། ཁམས་ཀྱི་དགུ་མིག་ཐུར་དུ་ཚུད་པ་དང་། དགུ་མིག་གཅིག་གི་སྒོ་མོ་དང་། ལྷ་མོ་ཚོགས་ཀྱིས་མི་བཙོང་པ་དང་། བདུད་མོ་ཉོ་ཡིས་མི་རྙེད་པ་དང་། ལས་ཀྱི་རྟེན་ཕུ་ཞུས་པ་དང་། སྲོག་གི་རྗེས་གཞི་ཆགས་པ་དང་། དབང་ཐང་གི་ར་བ་ར་བ་དང་། ཀླུ་དང་རྒྱལ་མཚན་ཆགས་པ་དང་། ལོ་རྒྱལ་པོ་ངན་བྱུང་བ་དང་། ཟླ་བ་བློན་པོས་ཁྲུས་བྱས་པ་དང་། ཞག་དམག་མིས་དམག་བྱས་པ་དང་། དེ་ཚེ་ཚེ་ཆང་བཏབ་པ་དང་། སྤ་ཁ་ཨ་ཐུང་ཆད་པ་དང་། ཕུང་པོ་སྲིན་གྱིས་ཟོས་པ་དང་། བདུད་ཀྱི་ཕུང་འདྲེ་འབེབས་པ་དང་། འདྲེ་ལྔ་བྱ་ར་བྱས་པ་དང་། ནག་པོ་ནེ་ཙོ་འཇུས་པ་དང་། བདུད་ཀྱི་ཤ་རོ་དངོས་སུ་བྱུང་བ་དང་། ཆུ་ནང་ཁུར་དུ་བཏུས་པ་དང་། རྒྱལ་ཁབ་མང་གིས་གླེང་བ་དང་། སྲུང་མི་མང་གིས་བལྟ་བ་དང་། གདུང་བ་དགྲ་ཡི་སྦྲུལ་དུ་གྱུར་པ་དང་། བྱམས་པ་སྙིང་རྗེས་བརྒྱན་པ་དང་། རྡོ་རི་དཀར་པོ་ལས་བྲག་རལ་བ་དང་། གསེར་རི་ནག་པོ་ལས་ཤིང་ཆག་པ་དང་། མི་རྗེ་ས་བདག་རྒྱལ་པོ་མངའ་ཐང་ཉམས་པ་དང་། དགེ་བའི་བཤེས་གཉེན་གྱི་གདན་ས་སྟོངས་པ་དང་། བཙུན་པའི་འདུལ་ཁྲིམས་ཞིག་པ་དང་། དམན་པའི་གཤིས་ཀ་ལོག་པ་དང་། སྲིད་ཀྱི་བཀའ་བསྒོ་རྫོགས་པ་དང་། ཤེས་རབ་ལྷ་གྲལ་སྟོངས་པ་དང་། གནམ་རིམ་པ་དགུ་ཡི་སྟེང་ནས་ཤེལ་གྱི་བྱ་ཁྱུང་གཤོག་པ་རྡེབ་པ་དང་། ས་རིམ་པ་དགུ་ཡི་འོག་ནས་དུ་པ་ནག་པོ་འཁུམས་པ་དང་། ཟངས་ཀྱི་གློ་བུར་ར་འདར་བ་དང་། ཕུ་ནས་སྒྲ་འགྱུར་བ་དང་། གློ་བུར་སྔ་ནས་སྲི་ལོག་པ་དང་། དུར་ས་གཉན་པོ་ཁ་བྱེ་བ་དང་། དུད་འགྲོ་360་དང་། བློན་པོ་801་དང་། དེ་རིང་དུད་འགྲོ་300་དང་། མི་ཆོས་ཤི་ཡི་སྲི་ངན་དང་། ལོག་འཚོ་དགྲ་ལངས་སྲི་ངན་དང་། ཕྱོགས་བཞིའི་བདུད་འཕྲོག་ལོག་པ་དང་། དུས་ངན་རྟགས་མཚན་ངན་པ་དང་། རྨི་ལམ་མཚན་མ་ངན་པ་དང་། དུས་ངན་གཞོན་ཚེ་བྱེད་དགའ་ཕོ་སྐལ་དང་། མནའ་ཡི་ཁྱད་པར་གཏན་གྲོགས་ངན་སྔགས་དང་། མི་མཐུན་ཕྱོགས་ངན་མ་ལུས་ཞི་གྱུར་ཅིག། འཕགས་པ་འཇམ་དཔལ་གྱིས་གསུངས་པའི་རྒྱ་ནག་བཀའ་སྡོམ་ཅེས་བྱ་བའི་གཟུངས་རྫོགས་སོ། བཅོམ་ལྡན་འདས་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པ་ལ་ཡ། བཛྲ་སཏྭ་ཏི་ནོ་པ། ཏི་ཏྲ་འདི་ཏྲ་མི་བྷ་བ། སཏྭ་ཁ་ཡ་མི་བྷ་བ། སརྦ་ཁ་ཡ་མི་བྷ་བ། ཨ་ནུ་རུ་དྷ་མི་བྷ་བ། སརྦ་སིདྡྷི་མི་པ་ཡ་རུ་དྷ། སརྦ་ཀརྨ་སིདྡྷི་མི། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་མི་ཙ་མ་མ་མི་ཙ་མི་ཙ། མ་ཧཱ་ས་མ་ཡ་སཏྭ་ཨཱ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པ་ལ་ཡ། བཛྲ་སཏྭ་ཏི་ནོ་པ། ཏི་ཏྲ་འདི་ཏྲ་མི་བྷ་བ། སཏྭ་ཁ་ཡ་མི་བྷ་བ། སརྦ་ཁ་ཡ་མི་བྷ་བ། ཨ་ནུ་རུ་དྷ་མི་བྷ་བ། སརྦ་སིདྡྷི་མི་པ་ཡ་རུ་དྷ། སརྦ་ཀརྨ་སིདྡྷི་མི། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་མི་ཙ་མ་མ་མི་ཙ་མི་ཙ། མ་ཧཱ་ས་མ་ཡ་སཏྭ་ཨཱ། ཨོཾ་བཛྲ་སཏྭ་ས་མ་ཡ་མ་ཎི་པ་ལ་ཡ། བཛྲ་སཏྭ་ཏི་ནོ་པ། ཏི་ཏྲ་འདི་ཏྲ་མི་བྷ་བ། སཏྭ་ཁ་ཡ་མི་བྷ་བ། སརྦ་ཁ་ཡ་མི་བྷ་བ། ཨ་ནུ་རུ་དྷ་མི་བྷ་བ། སརྦ་སིདྡྷི་མི་པ་ཡ་རུ་དྷ། སརྦ་ཀརྨ་སིདྡྷི་མི། ཙིཏྟཾ་ཤྲཱི་ཡ་ཀུ་རུ་ཧཱུྃ། ཧ་ཧ་ཧོ་བྷ་ག་ཝེ། སརྦ་ཏ་ཐཱ་ག་ཏ་མི་ཙ་མ་མ་མི་ཙ་མི་ཙ། མ་ཧཱ་ས་མ་ཡ་སཏྭ་ཨཱ། ཤཱཀྱ་ཏེ་ཏེ་ཤཱཀྱ་ཏེ། ཤཱཀྱ་འདི་ཏེ་ཤཱཀྱ་འདི། གུས་པས་སྐུ་ལ་བདག་གསོལ་འདེབས། རྡོ་རྗེ་སེམས་དཔའ་བདག་སྒྲུབ་མཛད། སྐུ་གསུང་ཐུགས་རྩ་བ་དང་ཡན་ལག་གི་དམ་ཚིག་ཉམས་པ་ཐམས་ཅད་མཐོལ་ལོ་བཤགས་སོ། སྡིག་པ་དང་སྒྲིབ་པ་ཉེས་པ་ལྟུང་བ་དྲི་མའི་ཚོགས་ཐམས་ཅད་བྱང་ཆུབ་ཏུ་བྱིན་གྱིས་བརླབ་ཏུ་གསོལ། དགེ་བ་འདི་ཡིས་མྱུར་དུ་བདག། རྡོ་རྗེ་སེམས་དཔའ་འགྲུབ་བྱས་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་སྙིང་པོ་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་ཀྱང་གིས་སོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྤྱོད་པའི་གཞིར་འགྲོ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ།